དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ཟླ་བ་རྗེས་མ་སྟེ་ཕྱི་ཟླ་7་པ་གི་ནང་དུ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ལ་དྭགས་ས་ཁུལ་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་གཏན་འཁེལ་ཏེ། ད་ལྟ་མི་རྣམས་ཡིན་ན་དུས་འཁོར་དབང་ཆེན་ལ་བཅར་བར་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། ད་ལོའི་དུས་འཁོར་དབང་ཆེན་གོ་སྒྲིག་པ་གིས་དུས་འཁོར་དབང་ཆེན་གྱི་སྐབས་ཀྱི་སྒྲིག་སྲོལ་དང་ཞབས་ཕྱི་སོགས་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་ཀྱིས་ཁྱབ་སྤེལ་བྱས་འདུག། ཁ་བརྡ་དྲ་ཚིགས་དང་ཝེ་ཤིན་སམ་སྐད་འཕྲིན་རྒྱབ་ཀྱི་ཟིན་བྲིས་ལ་སོགས་པའི་ནང་དུ། ད་ལྟ་དུས་འཁོར་དབང་ཆེན་གོ་སྒྲིག་པ་གིས་དུས་འཁོར་དབང་ཆེན་ཞུ་བར་ཡོང་མཁན་གྱི་མི་མང་ལ་སྡོད་གནས་གང་འདྲ་ཡོད་མེད། གུར་དང་ས་གནས་ཁྱིམ་ཚང་དུ་བསྡད་ཚེ་རིན་པ་མི་དགོས་པ་གི་སྐོར། དེ་ནས་ལ་དྭགས་ས་ཁུལ་དུ་འགྲིམ་འགྲུལ་གྱི་སྟབས་བདེ་གི་སྐོར་ངོ་སྤྲོད། སྣེ་ལེན་ཁང་དང་གསུང་ཆོས་ར་བ་གི་ཕྱོགས་འཁྱེར། འཕྲོད་བསྟེན་ལྟ་སྐྱོང་དང་གསུང་སྒྱུར་དང་ཐད་གཏོང་གི་སྐོར། འཐུང་ཆུ་དང་གཙང་སྤྱོད་སོགས་ཇི་ལྟར་བཀོད་སྒྲིག་བྱས་ཡོད་མེད། དེ་བཞིན་དུས་འཁོར་དབང་ཆེན་གནང་ས་གི་ས་གནས་ནས་གནང་མི་ཆོག་པ་གང་དང་གང་ཡོད་མེད་སོགས་གསར་འགོད་གསལ་བསྒྲགས་གནང་རྗེས། དྲ་རྒྱའི་བརྒྱུད་ལམ་དུ་གསལ་བསྒྲགས་ཀྱི་ཡིག་ཆ་ཁག་འགྲེམས་སྤེལ་བྱེད་བཞིན་ཡོད་པ་དང་། དུས་འཁོར་དབང་ཆེན་ལ་བཅར་མཁན་གྱི་བོད་མི་ཚོར་གྲ་སྒྲིག་དང་འཆར་གཞི་བཟོ་བ་ལ་སྟབས་བདེ་དང་རྒྱུས་ལོན་བྱ་ཐུབ་པར་ཕན་ནུས་ཡོད་པར་འགྲེལ་བརྗོད་བྱེད་བཞིན་འདུག། དེ་ནས་ད་འདས་པའི་གཟའ་འཁོར་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་ཟེར་བ་གི་དྲ་ཚིགས་ཤིག་གསར་བཟོ་བྱས་ཡོད་པ་དང་། དྲ་ཚིགས་འདི་ཡིན་ན་བོད་ལ་མཚོན་ན་དྲ་ཚིགས་གལ་ཆེན་པོ་གི་གྲས་སུ་ཚུད་ཀྱི་འདུག། ད་དྲ་ཚིགས་འདི་སྒོ་འབྱེད་བྱས་མ་ཐག་ཏུ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་དང་སྤྱི་ཚོགས་འབྲེལ་མཐུད་དྲ་ཚིགས་སོགས་སུ་གླེང་སློང་ཤུགས་ཆེན་པོ་བྱས་སོང་བས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་གསར་འགོད་འབྲེལ་མཐུད་པ་ཚེ་རིང་དབང་ཕྱུག་ལགས་ལ་ངས་དྲ་ཚིགས་འདིའི་ནང་དུ་གཙོ་བོ་ག་རེ་ག་རེ་ཡོད་མེད་ཀྱི་སྐོར་ལ་བཀའ་འདྲི་ཞུས་ཡོད། ཕྱི་ཟླ་6་པའི་ཚེས་5་ལ་ང་ཚོས་དབུ་མའི་ལམ་གྱི་ལས་འགུལ་འདི་ད་དུ་དབུ་འཛུགས་གནང་བའི་གི་ཞོར་ལ་ད་ལྟ་དྲ་ཚིགས་ཅིག་ཏུ་དབུ་འབྱེད་གནང་བ་རེད། དྲ་ཚིགས་འདི་ནང་ལོགས་ལ་ད་ལྟ་སྐད་ཡིག་བདུན་ནང་ལ་དུ་བཟོས་གནང་ཡོད་རེད། འདི་ནང་ལོགས་ལ་གཙོ་བོ་འདི་ད་ལྟ་བོད་ཡིག་དབྱིན་ཇི་དང་རྒྱ་ཡིག་འདི་གསུམ་འདི་གི་འདི་གང་ཅིའི་གནས་ཚུལ་ཆ་ཚང་ཞིབ་ཚགས་པོ་ཆ་ཚང་ཡོད་བསྡད་པ་བྱས། ཨ་ནི་དེ་མིན་གྱི་ཇར་མན་དང་ཨི་ཊ་ལི་དང་ཨ་ནི་ད་ལྟ་སི་པེ་ནིཤ་དང་ཧྥ་རེན་ཆི་སྐད་ཡིག་འདི་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ང་རང་ཚོ་གི་ད་ཡིག་ཆ་ཁག་ཅིག་ཡོད་རེད་པ། ཡིག་ཆ་གལ་ཆེ་འདི་གའི་ཆ་ཚང་ཞིག་ང་ཚོ་ཡོད་པ་ཅིག་དེ་འདྲའི་དྲ་ཚིགས་ཅིག་བཟོས་ཡོད་རེད། ད་དེ་ནང་ལོགས་ལ་གང་ཅི་གཙོ་བོ་དམིགས་ཡུལ་འདྲ་བོ་འདི་དྲ་ཚིགས་འདི་ད་ཅིག་བསྟི་གནས་འདྲ་བོ་ཅིག་ཆགས་ཡ་ཅིག་བྱས། དབུ་མའི་ལམ་དང་འབྲེལ་བའི་ཐོག་ནས་གནས་ཚུལ་ག་རེ་ཡོད་པ་དང་གཞུང་འབྲེལ་གྱི་སྲིད་བྱུས་ག་རེ་ཡིན་པ་དང་དེ་ག་ནང་བཞིན་གྱི་ཉིན་རེ་ཉིན་རེ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གི་གནས་ཚུལ་འདྲ་བོ་ཅིག་ག་རེ་བྱུང་གི་ཡོད་པ་འདི་ཆ་ཚང་ཅིག་གང་ཅི་ས་ཆ་གཅིག་ལ་ལྟ་ས་ཡོད་པ་ཅིག་དེ་འདྲ་ཅིག་ཐབས་ཤེས་ཞུས་ཡོད་རེད། སྒང་ནས་ཚེ་རིང་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་བ་ལྟར་དུ་དབུ་མའི་ལམ་གྱི་དྲ་ཚིགས་འདི་སྐད་ཡིག་མ་འདྲ་བ་མང་པོ་ཅིག་གི་ནང་དུ་ཡོད་པ་དང་། དེའི་ནང་དུ་ཡིན་ན་ཡང་དབུ་མའི་ལམ་ཟེར་བ་གི་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གསལ་བོར་མཚོན་པ་གི་ཡིག་ཆ་ཁག་ཡོད་པ་ལྟར་དུ། ཐོག་མར་ང་ཚོས་དྲ་ཚིགས་འདི་ལ་མཉམ་དུ་ལྟ། That is mutually beneficial. དབུ་མའི་ལམ་གྱི་དྲ་ཚིགས་ཀྱི་ནང་དུ་དབུ་མའི་ལམ་གྱི་ངོ་བོ་དང་བྱུང་རིམ། གྲུབ་འབྲས་བཅས་ངོ་སྤྲོད་བྱས་ཡོད་པ་དང་། དེ་དང་འབྲེལ་བའི་ཐོག་ནས་གསུང་བཤད་དང་གལ་ཆེའི་ཡིག་ཆ་ཁག་ཡོད་པ་མ་ཟད། ཡིག་ཆ་ཁག་PDF་གི་སྒང་ནས་ཚང་མ་མཉམ་དུ་ཕབ་ལེན་གྱིས་ལྟ་ཀློག་བྱ་ཐུབ་པ་དང་། དེ་བཞིན་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་གལ་ཆེ་གི་ལོ་ཚིགས་ཀྱི་སྐོར། དེ་བཞིན་དབུ་མའི་ལམ་གྱི་གོ་རྟོགས་ལས་འགུལ་གྱི་སྐོར་སྐྱོད་ལ་སོགས་པའི་སྐོར་གྱི་གནས་ཚུལ་ཞིབ་ཚགས་རིམ་བཞིན་འགོད་རྒྱུ་ཡིན་པ་སོགས། ཉམས་ཞིབ་པ་ཞིག་ལ་མཚོན་ན། ཐེངས་འདིའི་དབུ་མའི་ལམ་གྱི་དྲ་ཚིགས་འདི་ཞིབ་ཚགས་ཅིག་འདུག། ཡང་བོད་ཡིག་ཁོ་ན་གི་ནང་མ་ཡིན་པར་རྒྱ་ཡིག་དང་དབྱིན་ཇི་གི་སྐད། སི་པེ་ནིཤ་གི་སྐད་ཡིག་ལ་སོགས་པ་གི་འཛམ་གླིང་གི་ནང་གི་མི་འབོར་མང་ཤོས་ཀྱིས་བེད་སྤྱོད་བྱེད་བཞིན་པའི་སྐད་ཡིག་དྲུག་གི་ནང་དུ་འདུག། ཡང་ངས་ཚེ་རིང་དབང་ཕྱུག་ལགས་སུ་བོད་མིའི་སྒྲིག་འཛུགས་ཀྱིས་ཐེངས་འདིར་དབུ་མའི་ལམ་ཞེས་པའི་འཐབ་རྩོད་ཀྱི་ལངས་ཕྱོགས་འདིའི་བརྒྱུད་རིམ་རྣམས་དྲ་ལམ་དུ་ཁྱབ་སྤེལ་བྱེད་དགོས་དོན་དང་། ཡང་དྲ་རྒྱའི་བརྒྱུད་ལམ་གྱི་དམིགས་ཡུལ་གཙོ་བོ་ཅི་ཞིག་ཡིན་མིན་གྱི་ཐད་ལ་ཡང་བཀའ་འདྲི་ཞུས་ཡོད། དབུ་མའི་ལམ་གྱི་དྲ་ཚིགས་འདི་གི་དམིགས་ཡུལ་གཙོ་བོ་འདི་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་བྱུས། དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་ཕྱི་གསལ་ནང་གསལ་གྱི་ཐོག་ནས་རྒྱལ་སྤྱིའི་སྟེང་ལ་བཞག་ཐུབ་ཡ་དང་། དེ་ག་ནང་བཞིན་གོ་རྟོགས་འཕེལ་ཐུབ་ཡ། འཕེལ་བ་མ་ཟད་དེའི་ཐོག་ལ་རྒྱབ་སྐྱོར་གང་ཐུབ་ཐུབ་ཅིག་སྒྲུབ་ཐུབ་ཡ། ཨ་ནི་དྲ་རྒྱ་དེ་དབུ་འབྱེད་བྱས་ནས་ཉི་མ་ཉི་མ་ཨ་ནི་ང་རང་ཚོ་དེའི་ནང་ལོགས་ལ་མི་3000་ནས་4000་བར་ལ་འདུག་དྲ་རྒྱ་ནང་ལོགས་ལ་འདུག་དྲ་ཚིགས་ཐོག་ལ་འདུག་སླེབས་མཁན་ཅིག་ཡོང་གི་འདུག། ཨ་ནི་དེའི་ཐོག་ནས་གཙོ་བོ་དེ་བོད་ཡིག་བྱས། ཨ་ནི་དབྱིན་ཇི་བྱས། ཨ་ནི་རྒྱ་ཡིག་དེ་གའི་གསུམ་དེ་ནང་ལ་ལྟ་མཁན་མང་ཤོས་ཅིག་བྱས། ཨ་ནི་ད་ལྟ་སྐད་ཡིག་གཞན་པ་ཁག་ནང་ལོགས་ལ་འདུག་ལྟ་མཁན་དེ་གའི་དེ་འཇོག་བསྡད་ཀྱི་ཡོད། ད་ད་ལྟའི་གསར་འགོད་བརྒྱུད་ལམ་ཁག་དང་དེ་གའི་ནང་ལོགས་ལ་ཡིན་ནའི་ང་རང་ཚོའི་གི་དྲ་ཚིགས་དེ་འདྲའི་ཅིག་དབུ་འབྱེད་བྱས་ཡོད་རེད་བྱས་ནས་གསར་འགོད་གསལ་བསྒྲགས་དང་། ཨ་ནི་དེ་ག་ནང་བཞིན་ཅིག་ཁྱབ་བསྒྲགས་ཁྱབ་གདལ་ཤུགས་ཆེན་པོ་བྱུང་ཤག། ད་ལྟ་གནས་ཚུལ་ཅིག་ནང་ལོགས་ལ་ང་རང་ཚོ་ཕ་གི་ཨོ་སི་ཀྲི་ལི་ཡའི་གི་ད་རྒྱ་རིགས་མང་པོ་ཅིག་ངོས་ནས་ཡིན་ནའི་དེ་གའི་དྲ་རྒྱ་དེ་གའི་དེ་བཟོས་པ་དང་དེ་གའི་དེ་ཡག་པོ་ཞེ་པོ་བྱུང་ཤག། ཨ་ནི་ག་ཟེར་དགོས་རེད། ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་གའི་དེ་ད་ཕྱི་གསལ་ནང་གསལ་གྱི་ཐོག་ནས་འདུག་སེ་ མི་སུ་འདྲ་ཅིག་ཡིན་པ་ཡིན་ནའི་གང་ཅི་གནས་ཚུལ་འདི་གས་ཤེས་བདེ་བོ་ལྟ་བདེ་བོ། ཉམས་ཞིབ་བྱེད་བདེ་བོ་དེ་འདྲས་ཀྱི་གནས་ཚུལ་ཅིག་བཟོས་ཤག་དཔེ་ཡག་པོ་བྱུང་ཤག་ཁོ་རང་ཚོ་ངོས་ནས་ཡིན་ན་འདི་གས་དེ་གནས་ཚུལ་དེ་གང་ཐུབ་ཐུབ་ཨ་ནི་ཅིག་གི་རྒྱ་རིགས་གཞན་པའི་ཚོ་དང་ཨ་ནི་ཅིག་བརྗེ་རེས་བྱེད་ཡ་དང་དེ་འདྲས་ཀྱི་ཞུ་གི་ཡིན་ཞེས་བྱས་ནས་འདུག་གནས་ཚུལ་དེ་འདྲས་གོ་གསལ་འདུག་དེ་ནང་བཞིན་ད་ད་ལྟ་ང་རང་ཚོ་ངོ་དེབ་ཐོག་ནས་དང་དེ་ག་ནང་བཞིན་སོ་ཤལ་མི་ཌི་ཡ་གི་ད་བརྒྱུད་ལམ་ཊུ་ཝི་ཊར་དང་དེ་འདྲས་ཡུ་ཊུབ་དང་དེ་འདྲས་ཐོག་ལ་ཡིན་ནའི་ང་ཚོའི་གི་རྒྱུ་ཆ་མང་པོ་ཞེ་ཅིག་འདུག་ཁྱབ་གདལ་བྱས་ཤིང་བྱེད་བཞིན་པ་ཅིག་རེད། དེ་བཞིན་ཡང་དབུ་མའི་ལམ་འདི་ཡིན་ན་ད་དྲ་ཚིགས་ཁོ་ན་མ་ཡིན་པ་བྱས་རྗེས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་ཁག་སྟེ་གུ་གལ་པ་ལ་སི་དང་ཊུ་ཝི་ཊར། ངོ་དེབ་བམ་ཕེ་སི་བུག་སོགས་ཁྱོན་ཡོངས་སུ་དབུ་མའི་ལམ་ཟེར་བ་གི་དྲ་ལམ་གྱི་འབྲེལ་ཐག་གསར་བ་སྒོ་འབྱེད་བྱས་འདུག་དཔེར་ན་ངོ་དེབ་ཀྱི་སྒང་གི་དབུ་མའི་ལམ་གྱི་འབྲེལ་ཐག་ལ་མཚོན་ན་ཉིན་ཤས་ཀྱི་ནང་དུ་ངོ་དེབ་སྟེང་གི་དབུ་མའི་ལམ་གྱི་དྲ་ཚིགས་ཀྱི་སྐོར་ལ་གླེང་སློང་བྱེད་མཁན་མི་2000་ཙམ་འདུག་ལ། མི་མང་པོ་ཅིག་གིས་བོད་མི་རང་ཉིད་ལ་མཚོན་ན་ཡང་མང་པོ་ཞིག་གིས་དབུ་མའི་ལམ་ཟེར་བ་གི་ཁ་ཡི་སྐད་ཆ་ཞིག་བཤད་བཞིན་པ་ལས་དེ་ལ་གོ་བ་ཡག་པོ་ཞིག་དང་བརྒྱུད་རིམ་ཡག་པོ་ཞིག་ཤེས་གི་མེད་པ་སོགས་ཕྱི་རྒྱལ་བ་ཚོ་ཁོ་ན་མ་ཡིན་པར་བོད་མི་རང་ཉིད་ལ་ཡང་ཐེངས་འདིའི་དབུ་མའི་ལམ་གྱི་དྲ་ཚིགས་བརྒྱུད་དེ་ཡིག་ཆ་ཁག་ཉམས་ཞིབ་ལ་སོགས་པར་ཕན་ནུས་ཆེན་པོ་ཡོད་པར་བརྗོད་བཞིན་ཡོད་པ་དང་། དེ་བཞིན་ཊུ་ཝི་ཊར་དྲ་ཐག་ངོས་ཀྱི་དབུ་མའི་ལམ་དང་གུ་གལ་པ་ལ་སི་ལ་སོགས་པ་གི་དབུ་མའི་ལམ་སོགས་ལ་རྒྱ་རིགས་གཙོས་པའི་ཕྱི་རྒྱལ་བ་མང་པོ་ཅིག་གིས་དོ་སྣང་དང་ཁྱབ་སྤེལ་བྱེད་ཀྱི་འདུག་ཡང་དབུ་མའི་ལམ་གྱི་ཕེ་སི་བུག་གམ་ཡང་ན་ངོ་དེབ་ཀྱི་སྟེང་དུ་མི་རྣམས་ཀྱིས་དགའ་མོས་དང་བརྒྱུད་སྤེལ་བྱ་ཐུབ་ལ། དབུ་མའི་ལམ་གྱི་དྲ་ཚིགས་ཡིན་ན་ཡང་ཊུ་ཝི་ཊར་དང་གུ་གལ་པ་ལ་སི་ལ་སོགས་པ་གི་ཁྱོད་རང་གི་མི་སྒེར་གྱི་སྤྱི་ཚོགས་འབྲེལ་མཐུད་དྲ་ཚིགས་ཁག་ཏུ་ཡང་བརྒྱུད་སྤེལ་དང་ཁྱབ་སྤེལ་བྱ་ཐུབ་ཀྱི་འདུག་དེ་ནས་ད་ང་ཚོ་གཟའ་འཁོར་འདིའི་ནང་གི་ཡང་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ནམ་རྒྱུན་དང་ཅུང་མ་འདྲ་བ་ཞིག་ལ་ད་བོད་དང་འབྲེལ་བ་ཡོད་རྒྱུ་གི་བརྙན་པར་ཐུང་ཐུང་ཁག་ཅིག་ཕྱོགས་བསྒྲིགས་བྱས་ཡོད་པ་དེ་ལ་མཉམ་དུ་ལྟ། ད་ད་སྐབས་བོད་ནང་ནས་བོད་མི་དེ་ཚོ་གི་ས་ཕྱོགས་སོ་སོ་ནས་ད་ཁ་པར་དང་དྲ་ལམ་བེད་སྤྱོད་བཏང་ནས་བོད་མི་རོང་འབྲོག་མང་ཚོགས་ཚོའི་འཚོ་བ་དང་གྲྭ་བཙུན་དང་སློབ་མ་ལ་སོགས་པ་གི་ཉི་མ་རེ་རེ་གི་འཚོ་བ་གི་ཟུར་མང་པོ་ཅིག་བརྒྱུད་ལམ་ཁག་ཏུ་མཐོང་རྒྱུ་ཡོད་པས། བོད་མི་ཕན་ཚུན་གྱི་བར་དུ་འབྲེལ་ལམ་ཇེ་ཉེ་དང་ཡང་ན་རང་ཉིད་བོད་དང་བོད་མིའི་འཚོ་བ་ལ་ཁ་ཐག་ཇེ་ཉེར་གཏོང་འདོད་ཡོད་ན་ད་བརྒྱུད་ལམ་ཁག་ཏུ་མཐོང་རྒྱུ་མང་པོ་ཅིག་ཡོད་གི། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་ནང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།